བུ་གཉིས་ད་ཡི་སྐས་འཛེག་འཛེག་དེ་ཡོད་རེད། དགའ་མཁན་དཔེ་མང་པོ་ཡོད་རེད། སྨྱོ་མཁན་དཔེ་མང་པོ་ཡོད་རེད། འོག་ལ་ཀོ་མེན་བྲིས་ལ་བུ་མོ་གཅིག་གིས་བྲིས་ཤག་ར། གཞན་པ་བྲིས་མི་འདུག་ངས་སྦྱོང་བ་གཞན་པ་དེ། དེ་འདྲའི་འཚང་ཁ་རྒྱག་འགྲོ་གི་རེད། Next morning. Wow. གནམ་གཤིས་ཏོག་ཙམ་ཡག་འགྲོ་ཤག་ལས་ཀ་འགྲོ་དེ་ཡོད། ཨ་ནི། དེ་ངེད་ཀྱི་བརྙན་ཐུང་འདི་མི་དཔེ་མང་པོ་ཡག་པོ་ལྟ་ཤག་ཚང་མ་ལ་ཐུགས་རྗེ་གནང་། ཨ་ནི། ད་འདི་ཡང་དེ་མ་འགྲོ་དེ་ཡོད། ཡང་ལས་ཀ་འགྲོ་དེ་རེད། ཡང་མུ་མཐུད་ནས་ཡིན་ད། ད་ག་རེ་ག་རེ་བྱེད་ཀྱི་འདུག་ངས་སྟོན་གོ། གནམ་གཤིས་ག་རེ་གི་འདུག་ཚང་མ། གནམ་གཤིས་ཡོད་ཀྱི་འདུག་ད། ལམ་ཁ་མཐོང་མ་མཐོང་ཀྱང་། ཉི་མ་རྟག་པར་ལམ་ཁ་སྟོན་ལུང་པ་སྟོན་བྱེད་ད་ཉོ་མཁན་རོགས་བྱེད། ཚང་མ་ཉོབ་བསྡད། Same way. ལམ་ཁ་འདི་དང་རེད་ད་ང་འགྲོ་ས། ངས་ག་རེ་སྟོན་དགོས་བསམ་སི་ལབ་པ། སྤྱིར་བཏང་ནི་ཕྱི་རྒྱལ་ནང་ཡོད་མཁན་དེ་ཚོ་ཚང་མ་ར་ད་ལ་མི་ཚང་མ་སོ་སོ་སྐྱིད་པོ་བཏང་བསྡད་རྒྱུ་དང་དེ་ནས་རྐྱང་རྐྱང་སྟོན་གྱི་འདུག་ད་ངེད་ཀྱིས་ར་ང་ཚོ་རྒྱབ་ལོགས་ལ་ར་སི་ཊྲ་གལ་སི་ཊྲ་གལ་བྱས་ནས་ག་འདྲས་འགྲོ་གི་ཡོད་མེད་དེ་ངས་སྟོན་དགོས་བསམ་ས། སྐྱིད་པོ་སྐྱིད་པོ་མ་སྟོན་པ་བྱས། མི་ཚང་མ་གིས་སྐྱིད་པོ་རོ་སྟོན་ན་ལེགས་དོ། ཤོབ་བྱེད་དུ་ཤོབ་བྱེད་ལེགས་དོ། རྒྱབ་ལོགས་ལ་སྐྱིད་པོ་གི་རྒྱབ་ལོགས་ལ་ར་དེ་དཀའ་ལས་ག་ཚོད་རྒྱག་གི་འདུག་དེ་ངས་སྟོན་དགོས་བསམ་ས། ད་ཞོགས་ཀས་འདི་འགྲོ་དེར་དེ་ལས་ཀ་ལ། ཨོ་འདི་ཞོགས་ཀས་འགོ་བཙུགས་སྐོར་ད་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ལས་ཀ་འགྲོ་དགོས་རེད། དེ་འདྲ་བྱས་ནས་ར། ཨོ་ད་དེ་འདྲ་བྱས་འགྲོ་དགོས་རེད། དེ་ནས་མ་དེ་རེ་ལི་ཊེན་འཛུལ་ས་དང་ཧོ་ན་འཛུལ་དགོས། མི་ཁ་ཤས་བཱས་ནང་འགྲོ་དགོས་རེད་དེ། ཕ་གི་བཱས་དང་། དེ་འདྲ་བྱས་འགྲོ་དགོས་རེད་དེ། སྐས་འཛེག་ནས་བབས་ནས་ར་དེ་དྲི་མ་ཡོད་ཚོ་དགོས་རེད་ད། དེ་མ་འཛུལ་དགོས་རེད། དེ་ནས་མ་འཛུལ་དགོས་རེད་དེ། རེ་ལི་སྒོ་དེ་འདྲ་ཞིག་འགྲོ་དགོས་རེད། ད་རེ་ལི་ཤོར་སོང་། ད་རེ་ལི་ཤོར་སོང་ན་ཚར་ད། ད་ལས་ཀ་ལས་བྱེད་ཡོད་ས་ཁང་ད། མི་ཚང་མ་དེ་འདྲ་སྒུག་བསྡད་ཡོད་རེད། ཁྱོད་རེ་ལི་སྒུག་བསྡད་ད་ཨེ་འདྲ་ཅིག་རེད། ཕར་ཕྱོགས་རེ་ལི་རེད། ཚུར་ཕྱོགས་རེ་ལི་རེད། རེ་ལི་ཕར་ཕྱོགས་སླེབས་སོང་། རེ་ལི་ཚུར་ཕྱོགས་སླེབས་སོང་། It's here. འདི་འཛུལ་གྱི་འདི་ཚང་མ་སྐོར་རྒྱབ། བསྡད་ས་རག་མ་རེད། བསྡད་ས་རག་མ་རེད། ཊེན་ནི་ཐོན་སོང་། ཊེན་དེ་འདི་ནས་དེ་སྒུག་སྡོད་དེ། ཕར་ཕྱོགས་ཊེན་གཞན་པ་དེ་ལེན་དགོས་རེད། ཊེན་གཞན་པ་དེ་ལེན་ལ་རག་ཊེན་དེ་རྗེས་ཟིན་པ་བྱས་ལ་རག་དེ་འགྲོ་དགོས་རེད། གཅིག་གིས་གཅིག་གཅིག་གིས་གཅིག་མཇུག་གཅིག་གིས་གཅིག་མཇུག་ལ་འགྲོ་དགོས་རེད། ཊེན་དེ་ཏག་ཏག་རྗེས་ཟིན་འགྲོ། འོ་དེ་ནས་རྒྱུགས་འགྲོ་དགོས་རེད། ད་ང་བབས་པ་དང་ཊེན་ཏག་ཏག་སླེབས་ས་ཡག་པོ་བྱུང་སོང་། ཡ་ད་ཊེན་གཞན་པ་དེ་བབས་ཡིན་པ། ད་མགྱོགས་པོ་འགྲོ་དེ་ནས། ད་ཊེན་གཞན་པ་དེ་བབས། འོ་དེ་འདྲ་ཅིག་འགྲོ་རེད་ལེ། ད་ནམ་རྒྱུན་ནོར་རྒྱུ་ཆེ་ཅིག་ཁ་ལོ་རེད་འགྲོ་དེ་རྒྱུ་ཅིག་ཡོད་ཨ་ཅིག་ཟ་དེ་རྒྱུ་དེ་འདྲ་སྟོན་གི་འདུག་འོ་ད་དེ། ཆུ་ཚོད་སྐར་མ་20་འགྲོ་སོང་། ཊེན་གཅིག་གིས་གཅིག་བརྗེ་པོ་བརྒྱབ། ཨ་ནི་འགྲོ་དེ་རེད། ཊེན་ཕ་ནས་འགྲོ་སླེབས་པ་རེད་དེ། ཕར་ཕྱོགས་ཊེན་རེད། ཚུར་ཕྱོགས་ཊེན་འགྲོ་སོང་། ཨོ་ད་དེ་མགྱོགས་དྲགས་འགྲོ་དེ་རེད། ཨ་ནི་འོང་ཆུ་དེ་ཚང་མ་ཨེ་འདྲ་འགྲོ་ཆགས་ཀྱི་རེད་དེ་སྟབས་བདེ་རྒྱབ། འགོ་འགྲོ་ཟིང་འདི་རེད་ལེ། དེ་འཚང་ཁ་རྒྱག་འགྲོ་གི་རེད། ས་དེ་འདྲ་འཛེགས་འགྲོ་རེད། ཨོ། ད་ལྟ་ང་ཚོ་འཛེགས་ཐུབ་རེད་སྐས་འཛེག་ཇོ་མོ་རྒན་མོ་ཆགས་སྐས་འཛེག་ཁོང་འཛེགས་ཐུབ་མ་རེད། འོ་འདི་ལ་གོར་ད། མི་མགོ་ཆ་ཆ་བ་ད་སོ་སོ། སྐྱིད་པོ་ཞིག་བསྡད། ཨོ། དེ། དེ་འདྲའི་འགྲོ་གོམ་པ་རྒྱག་མགྱོགས་དྲགས་འགྲོ། ཨ་འདི། ཨ་འདི་རྐྱེན་རྩ་ཚང་མ་འཛེག་དགོས་རེད། དེ་རྐྱེན་རྩ་ཚང་མ་འཛེག་དགོས་རེད། ཨོ་དེ་འདྲ་ཞིག་འདྲ། ལམ་ཁ་ལས་ནི་ཉ་དེ་ཉ་དེ་གི་ཆ་ཡིན། ཨོ་ས། དེ། ལས་ཀ་མ་བྱེད་ན་ར། ཨ་འདི་འདྲའི་སློང་བདེ་བོ་ཐུག་རེད་ལེ། ད་རྒྱབ་ལོགས་ལ། དཀའ་ལས་རྒྱག་སྟངས། ད་དེ་ལས་ཀ་བྱེད་མཁན་ཁ་ཤས་འདི་ལས་ཀ་བྱེད་སྡོད། ཨ་ནི། དཀའ་ལས་རོ། དཀའ་ལས་རྒྱག་སྟངས་དེ་ན་ནི་འདི་རེད་ད། ཨ་འདི་ནས་ཆུ་ཚོད། ད་སྐར་མ། 10་ཙམ་གོམ་པ་རྒྱག་འགྲོ་དགོས་རེད། ཨ་འདི་མཇུག་ནས་ཆུ་ཚོད་7། ཆུ་ཚོད་7་དང་ཕྱེད་ཀ་ལས་ཀ་བྱེད་བསྡད་དགོས་རེད། ལས་ཀ་བྱེད་ས་ངས་སྟོན་གི་མ་རེད། ག་ལ་ན་པ་ར་ཝེ་སི་རོ། ཨ་ང་ཚོ་སོ་སོ་སོ་ལས་ཀ་ཁྲིམས་ཡོད་རོ། ཨ་འདི་ཚོ་ཡང་སོ་སོ་གལ་ཆེན་པོ་རོ། ཨ་འདི་རེད་ད། ཨ་ཆུ་ཚོད་7་མཇུག་ན་ནི་ངས་སྟོན་གོ། ཡང་མ། ནང་ལ་ལོག་འགྲོ་དུས་རོ། འོ་དེ་འདྲ་རེད། དཀའ་ལས་ཉི་མ་ལྔ་དྲུག་དཀའ་ལས་རྒྱག་དགོས་ཨ་ནི། ཉི་མ་གཅིག་སྐྱིད་པོ་བཏང་རྒྱུ་ར་དེ་ཚོ་ལ་ལྟ་ནི་རོ། ཇ་བྱས་ཡོད་མ་རེད་ལབ་པ། ཨ་ནི་དེ་ལྟ་ད་འདི་འགྲོ་དེ་རེད། ཡང་next day ལས་ཀ་འགྲོ་དེ་ཡོད། ཨེ་ནི་ཅི་འགྲོ་གོར་དེ་ད་མགྱོགས་དྲགས་འགྲོ། ཊེན་ལས་ཆགས་སམ། ཇ་ལག་དེ་དེ་ཁྱི་ཁ་ལག་ཁྱི། ཡ་ད། ལས་ཀ་ཚར་ར། ཨ་མ་ཊེན་ད་དེ་ཚོ་ལས་འཚང་ཁ་ཚ་དྲགས་ནས་ར་རྒྱ་རང་མི་ཚོ། ཚ་བ་ཚ་དྲགས་དེང་སང་ཚ་བ་ཡོད་དོ། ལས་ཀ་ཚར་ད་མར་འགྲོ་དེ་ཡོད་ནང་ལ། ནང་ལ་འགྲོ་བ་དེ་ནས་ད་ལྟ་ཉིན་བྱེད་ཨ་མ་ཨ་མ་ཞིག་ཐུག་པ་འགྲོ་སོང་ས། ཨ་མ་ཞིག་ཐུག་ནས། ཨ་ཅག་ཇ་ཅིག་དགོས་ཇ་ཅིག་ཁྱེར་ར། འདི་མ་འགྲོ་ཡིན་ད། གནམ་གཤིས་སྐྱིད་པོ་འདུག་ད་ལྟ། འགྲོ་དུས་ཡོད། ཡང་མུ་མཐུད་ནས་བརྙན་ཐུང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 ་བཟོས་དགོས་སྟོན་དགོས་ར། ཡང་ཚང་མ་ལོ་ལ་ཡིན་བཞུགས་འདུག་ཕེབས་རོགས་གནང་། ཚང་མ་ལ་ཚེ་རིང་། ཨོ་ད་འདི་སུ་ལེ་ཤི། ངའི་བུ་ལེ་ཤི། ཨ་འདི་ཨ་ཅག་འདུག་དེ་ཤ་ཉོས་དེ་ཤི། ཨ་ཅག་ཤ་ཉོས་དེ་ཤ། ད་ང་ཚོ་ལས་ཀ་ཚར་ནས་རོ་ཨ་ད་དེ། ཨེ་ཡོད་ཉོས་ཤི། ཨ་ང་དང་བུ་ང་ཚོ་དེ་རེད། ལས་ཀ་ཚར་ནས་ཨ་འདི་ལས་ཀ་རེད། ཨ་མ་ལས་ཀ་ཚར་ད་དེ་མ་སླེབས། ཨ་མ་ཚ་འགྲོ། ཚེ་འདས་ཨ་མ་གཟུགས་པོ་བཀྲུ་རོགས་བྱེད་པུ་ར་བྱེད། ད་ཁ་ལག་རེ་ཌི། ནོར་གི་ལ། ཨེན་ཇོའི། ཨ་ཅག་བཀྲ་ཤིས་ལྷ་མོ། ཡུ་ཊུབ་པར་བཀྲ་ཤིས་ལྷ་མོ་ལགས། ཚེ་རིང་། ཨ་ཅག་སྐྱིད་བཏང་། ཨ་ཅག་ང་ཚོ་ཟ་རེད་ཁ་ལག་ཡ། ཟ། སུབ་གཏོང་ཡ། དེ། མཉམ་དུ་གཏོང་མཉམ་དུ་གཏོང་ན་རེད། ད་ག་བ་ལས་སོ། མི་ཚང་མ་འགྲོ་དེ་དེ་བཞིན་ཊའིམ་སི་ཀོ་ཝེར། ལས་ཀ་ཚར་ནས་ཡང་དེ་ཞིག་ད་སང་ཉིན་གནངས་ཉིན་ཕྱི་དྲོ་ར། ཨ་ནི་དུས་ཚོད་བཏོན། ཨ་མ་དང་བུ་གཉིས་པིག་ཅར་ལྟ་ག་རེ་རེད། པིག་ཅར་ལྟ་ག་རེ་རེད། ཨ་མ་དང་བུ་གཉིས། དེ་ཁ་ཚོད་དེ་ལ་ཞུ་ན། ཡ་དེ་ལས། ཨ་མ་ཡིན། AMC། ཨ་མ། དེ་ཊི་ཀེ་ཊི་ཏོག་ཙམ་ས་མིན་པ་ཊི་ཀེ་ཊི་ལེན། ཊི་ཀེ་ཊི་ལེན་སོ། ཡེ། དེ་མུ་བི་ཊི་ཀེ་ཊི་ཏོག་ཙམ། པིག་ཅར། མུ་བི་ཧོལ་འདིར། པོབ་ཀོན་འདི་འདི་བྱེད་ས་འདི་སླེབས་དེ་ཡ། ད་མི་ཨ། ང་ཡ། ཆི་ཀིན་ད་འདི། ཁྱོད་ཁ། ཡེ། ད་དེ་ཀོག། ཀོག་མཉམ་དུ་ལ་པོབ་ཀོན་ཆུང་ཆུང་འཐུང་ཡ་ཅོ། Movie time, movie date with the son and mommy. ར་མ། ཡ་ཨ་མ་དང་བུ་གཉིས་ད་ཡི་སྐས་འཛེག་འཛེག་དེ་ཡོད་དེ། Wow. Coke with the popcorn. Mommy with the son. ཚར་སོང་། Next day བཀྲ་ཤིས་བདེ་ལེགས། ཨ་ནི། ཡ་ད་ཡང་ཏིས་གྲང་འགྲོ་ཞིག་གི། དུག་ལོག་ཀྲབ་ཀྲབ་འགྲོ་ཞིག་གྱོན་དང་འཁྱག་ངེ་འགྲོ་ཞིག་ཕྱི་ལོགས་ཐོན་ཚར་ར། འཁྱག་ན་ག་ཅིག་ལབ་པ་སྣ་ཆུ་ཐོན་འདུག་ཡོད་ཅོག་ཞིག་ཨ་ནི་དང་པོ་པིག་ཅར་རོ་ཞིག་ལྟ་ག་འགྲོ་ཡིན་པ། ཨ་ནི་ངས་དེ་འདི་གང་དེ་བརྙན་ཐུང་འདི་མང་ཆེ། ཧ་ལོ་མི་ཚང་མ་ད་ཡང་ཅིག་ཅིག་བཟོས་བྱས་ར་ཁྱོད་ཤོབ་ཞུ་ཅིག་ལེགས་དང་། ངེད་ཀྱི་ཤོབ་འདི་ག་ལ་ད་ང་ཚོ་ཆུ་ཚོད་1་2་ཅིག་སྐྱིད་པོ་བྱེད་རྒྱུ་དང་འདི་འདྲའི་སྟོན་རྒྱུ་དང་འདི་རོ། ཨ་ནི་རྒྱབ་ལོགས་ལ་ང་རང་ཚོ་གི་ལས་ཀ་ཆུ་ཚོད་7་8་ལས་ཀ་བྱེད་རྒྱུ་བྱས། ཨ་ནི་ཡར་མར་ལམ་ཁ་ལ་འགྲོ་རྒྱུ་བྱས། ཨ་ནི་སོ་སོ་སོ་ད་མི་ཚང་མ་ཧ་གོ་ར་ནི་སྟོན་དགོས་ད་ཡོད་མ། ཨ་ནི་སོ་སོ་དཀའ་ལས་ག་འདྲ་ཡོད་མེད་འདི་ཡོད་མེད་རོ། ཨ་ནི་ངས་དེ་བརྙན་ཐུང་དུས་སིག་སིག་གས་ཡོད། I hope ཚང་མ་ལ་དགའ་ཡོད་ཀྱི་རེད། ཨ་ནི་ངེད་ཀྱི་འདི་བརྙན་ཐུང་འདི་མཚམས་བཞག་དགོས་བསམ་སོང་། ཁ་སང་ཉི་མ་འདི་ལ་བཟོས་ར། ཨ་ནི་འདི་བྱེད་ཀྱི་ཡོད། ཁ་སང་ཨ་ར་ལག་པ་ན། हाथ दुख रहा है भाई, हाथ। བི་རུ་སོའི་ལས་ལོག་མི་འདུག་པས་ལག་པ་ན་ཡི་འདུག་དེ་ནས་ཁྱེད་ནས་སྐད་ཆ་བཤད་བསྡད་འོ་ར། ཨ་ནི། འོ་དེ་ལག་པ་བསམ། འདི་ཇེག་སི་ན་ཡི་འདི་ད་དེ་སྒང་ལ་ཊེན་འགྲོ་དེ། ད་རེས་ར་གནམ་གཤིས་གྲང་མོ་ར་ཞིག་འདུག་བས། ཁ་སང་ཉི་མ་ཁ་ཤས་ཤིག་ཡོད་ཡོད་ཚ་བ་ཡོད་ད་ར། ད་གྲང་སིལ་སིལ་ཆགས་ཤག་འདུག་ས་དེ་གྲང་མོ་ར་ཞིག་འགོ་བཙུགས་ཡོད་ཟེར། མ་གཞི་སྤྱི་ཟླ་9་པ་གི་ར་ད་ལྟ་བཏང་ཟེར། འདི་ཅི་ལགས་སོང་། འོ་འདི་ལས་ག་རེ། བརྙན་ཐུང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 ་འདི་བྱས་ཡོད་ར། དང་པོ་ཡང་ཉི་མ་གཅིག་འདྲ་བོ་མུ་བི་འདྲ་བོ་ལྟ་ག་འགྲོ། མུ་བི་འདི་ཤ་རུ་ཁཱན་ག་གི་མུ་བི་འདྲ་བོ་རེད་ད། མུ་བི་ཡག་པོ་ར་ཅིག་འདུག་མུ་བི་འདི། དཔེ་ཡག་པོ་འདུག་མི་མང་པོ་ཡག་པོ་འདུག་ལབ་ར། འོ་འདི་ག་ནི། རི་བིའུ་དེ་ཚོ་ལྟ་ཡ་མ་ཕྱི་ར་ཡག་པོ་ར་ཞིག་འདུག་ར། ལྟ་ག་འགྲོ་ཡིན་པ། ཨ་ནི་འདི་ག་ལ་འདི་མུ་བི་འདི་དམིགས་བསལ་ག་རེ་ཞིག་ལབ་ན། ཨ་ནི་སོ་སོ་གི་བུ་དང་ད་ཕ་མ་དང་སྤུ་གུ་དེ་མཉམ་དུ་བཞུགས་བཞུགས་ད་འགྲོ་གི་མ་ར། མུ་བི་ག་ཅན་ཁྱད་མཚར་པོ་དེ་འདྲ་ད་སིན་ཁྱད་མཚར་པོ་དེ་འདྲ་ད། ད་ལྟ་འདི་ལ་ངེད་ཀྱི་སྤུན་ཀྱག་གིས་ལབ་ས། བུ་དེ་ཡག་པོ་འདུག་བུ་དང་ཨ་མ་འགྲོ་ལྟ་ག་འགྲོ་ན་འགྲིག་ཤག་ལབ་ས། ཨ་ནི་ང་བུ་དང་ང་གཉིས་འགྲོ་ཡིན་པ་མུ་བི་ལྟ་ག་སྙིང་རྗེ་ང་ལས་ཀ་ཚར། ཨ་ནི་ང་གཉིས་ཕ་གིར་འདུག་ཊའིམ་སི་ཀོར་འགྲོ་མུ་བི་ལྟ། སྐྱིད་པོ་རེ་བྱུང་སོང་། ཨ་ནི་འོ་དེ་རེད་ད། ཡང་སྐྱིད་པོ་བྱེད་རྒྱུ་བྱེད་ར་པར་ཆུང་ཆུང་ཅིག་བླུགས་ཡོད་ར། ཡང་ཤོབ་འགྲོ་བྱེད་ཀྱི་མ་ལག་ལོག་དགོས་ཆེ། འོ་དེ་འདྲ་རེད། ཨ་ནི་ཤོབ་བྱེད་ཀྱི་ལ་ར་ངས་ཡིན་ནའི་ཁྱོད་ཚོ་ཀོ་མེན་ཊི་ངེད་ཀྱིས་བྲིས་ཡིན་པ། Thank you for watching ལབ་ཡིན་པ། ག་ལ་ན་འདི་ལ་ཤོབ་བྱེད་ཀྱི་ལ་ན་ཕ་དུར་དེ་ན་ཆོ་ཡོད་མ་ར། ཨ་ཅོ་འདི་མེ་སེ་ཇི་དེ་བསུབ་ཤག་འོ་ད་འདི་སྐད་ཆ་ལབ་ན་ཡ་དེ་འདྲའི་ཕོག་གི་ནི་མི་འདུག་བསམ་ནས། དེ་སྙིང་རྗེ་ཡིན་ཟེར། འདི་བསུབ་ཤག་དོ། ཨ་ནི་བསུབ་ནི་བསུབ་ནི་ཡག་པོ་རེད། སོ་སོ་རི་ལེག་སི་ཆགས་ནི་རོ། རེ་དོགས་འགྲོ་སླེ་བསྡད་ད་ར། ཇུ་ཊོ་ཇུ་ཊོ་ཚང་མ་ཕིཤ། ཨ་ཡོ་ཡ་ཇུ་ཊོ་ཕི་ར་རྐང་པ་ཡ་གཅིག་གི་ནེམ་ར། འདབ་འགྲོ་འགྲོ་ཆེ་ས། ཡ་ཨ་ནི་ད་ལྟ་སེམས་རེད་གཅིག་པར། ས་པ་སང་། འདི་མ་འགྲོ་དེ་ཨ་སྤུན་ཀྱག་ཁོང་བེ་བི་ལྟ་ག་འོ་དེ་རེད་ཨ་ནི། ཡང་ཁ་ཤས་ལབ་ཀྱི་ད་ག་རེ་ཁྱོད་འདི་རང་འདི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 ་ལབ་འདུག་ད། དེ་རེད་ནི་མི་ཚེ། ཨ་ནི་རུ་ཊིན་འདི་འདྲ་རང་བྱས་ནས་འགྲོ་དགོས་རེད། ད་མི་ཚེ་རྫོགས་འགྲོ་དགོས་རེད། ཨ་ནི་མི་ཚེ་སྐྱིད་པོ་བྱས་བསྡད་དགོས་རེད། ཧ་གོ་ས། ཨོ་དེ་རེད། ཨོ་དེ་འདྲ་རེད། ད་དེ་ད་དེ་ལམ་ཁ་ཁོ་རོ་སི་བྱས་ལ་སྒུག་བསྡད་ཡ། གཅིག་པ་གཅིག་རྐྱང་འདྲ་དེ། ར་ཇ་སི་ཊི་རིཊ། ཨ་ནི་མར་འགྲོ་ར་ཁ་ཆེ་ལོག་སྤུན་ཀྱག་ཁོང་མོ་བེ་བི་ལྟ། ཨ་ནི་ཨ་མ་རྩ་ལ་དེ། ཨ་མ་ལ་དེ་ཤིང་ཏོག་རོ་ཁྱི་ཡོ། ཇ་ལ་ཆིན་ཆིན་སྙིང་རྗེ་མོ་བྱེད། ཨ་མ་སྤེན་པ་ལྷ་མོ་ལ་སྙིང་རྗེ། ཡིན་དེ་རེད། ལག་པ་འདི་ཁྱི་དེ་ར་སྐར་མ་3་པའི་འགོར་གི་མི་འདུག་ཡོད་ཡོད་སུ་གི་ཡོད། ཨམ་སི་འདི་ཁྱི་འདེ་བོ་ར། པར་འདི་སེ་པར་འདི་ཐག་རིང་པོ་ལག་པ་འདི་ཁྱི་འདེ་བོ་ར་འོ་འདི། ད་ལག་པ་ཁྱི་ན་ག་ཡ་མ་འདའ་ན་རོ། ཡིན་ན་ཡང་། བརྙན་ཐུང་ཐུང་ཐུང་དུ་བཟོས་འདི་ཕྱིར་རང་ཚང་ལ་དགའ་མོས་གནང་བའི་རེ་བ་ཡོད། ཨ་ནི་ཡང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ནམ་རྒྱུན་དུ་ངེད་ཀྱིས་ཡང་ཨ་ནི་བརྙན་ཐུང་དེ་མཚམས་བཞག་གི་ཡིན་ཅེས་ལབ་གོ་མ་ར། འོན་ཏེ་ཁ་ཤས་ཡང་ངའི་རོགས་པ་གཅིག་གཉིས་ཅིག་ཡིན་འདྲ་ལབ་ཀྱི་འདུག་ཡིན་ནའི་ད་ཨེ་འདྲས་དམིགས་བསལ་ད་ཅི་ད་འདི་འདྲས་བྱེད་དགོས་ས་ཡོད་མ་ར། ཁ་ཤས་ཀྱིས་འདྲས་རོགས་ཡིན་སར་བི་ཌི་ཡོ་བཟོས་ར་ཨ་ནི་གཅིག་ཡོད་ཨོ་ལྟ་གི་ལྟ་གི་ལབ་ར། ལམ་སང་བཟོ་གི་འདུག་ལབ་ཅག་འོན་ཏེ་ཨ་ནི་ང་དེ་མཚམས་བཞག་གི་དེ་ལབ་གི་ལབ་དུས་ར་ཨ་ནི་སོ་སོ་སོ་རེ་རེ་ཆགས་ཀྱི་ཡོད་ས་ར། ཨོ་ད་རྫོགས་རྫོགས་ཡ་རེད་ཤག་བསམ་ཡ་ཅོ། ཨ་ནི་འོ་དེ་ད་ལྟ་ལབ་ཀྱི་ཡོད་དོ། ཨ་ནི་ངས་ཁ་སང་དེ་གི་གང་གི་བརྙན་ཐུང་དེ་ལ་ངས་བྱ་དེ་ལ་ངས་སྐ་རགས་བྱ་དེ་ལ་ར་ཨ་ནི་དགའ་མཁན་དཔེ་མང་པོ་ཡོད་རེད། སྨྱོ་མཁན་དཔེ་མང་པོ་ཡོད་རེད། འོག་ལ་ཀོ་མེན་ཊི་ལ་བུ་མོ་གཅིག་གིས་བྲིས་ཤག་ར། གཞན་པ་བྲིས་མི་འདུག་ངས་མཇུག་མ་གཞན་པ་དེ་ཚོ་བྱ་གཏོང་ལི་ར་སྤྲད་བར་མེད་པ། སྡུག་ཅག་ཡིན་གྱི་རེད། ངས་བྱ་དེ་ལ་སྐད་གྲགས་ཚ་མདོག་ལ་ཤག་ཨ་མ་ད་རེས་ད་གནམ་གཤིས་ཡོད་རྒྱུ་དཀོན་མཆོག་གསུམ་དེ་སི། ལབ་སྟེ་འདི་འདྲའི་གྲང་མོ་དཔེ་འདུག་བས་ཡིན་ནའི་ང་དེ་དོ་ལོ་ད་རིང་ར་ཡ་ཧིབ་ཧོབ་ར་གྱོན་འགྲོ་དེ། ཨ་མ་ཧིབ་ཧོབ་ར། དོ་ལོ་ཧིབ་ཧོབ་གྱོན་འགྲོ་རེད་ཆེ། ཡ་ཡ་ཚང་མ་ལོ་ལ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི་ཚེ་རིང་།